དེ་རིང་ནི་ནུབ་ཕྱོགས་བདེ་ལྡན་ཞིང་གི་མགོན་པོ་འོད་དཔག་མེད་ཀྱི་རྣམ་འཕྲུལ་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོ། སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་36ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན། བདག་ཅག་གཞིས་བྱེས་ལྷ་སྡེ་མི་སྡེ་ཡོངས་ནས་སྐུ་གསུམ་ལྷ་ཕྱག་གྲངས་མེད་དུ་བཅས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། མགོན་པོ་གང་ཉིད་རྒྱ་ནག་དམར་པོའི་སྲིད་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་ཏེ། མི་ལོ་30ལ་ཉེ་བ་གར་སོང་ཆ་མེད་དུ་གྱུར་ཡོད་པ་ནི། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ། གྱོང་གུད་བསམ་བརྗོད་ལས་འདས་པ་བྱུང་ཡོད་པ་ཚང་མས་མཁྱེན་གསལ་ལྟར་ཡིན། དེར་བརྟེན། རང་གཞུང་དབུས་བོད་མིའི་སྒྲིག་འཛུགས་དང་དེ་བཞིན་དགོན་སྡེ། གཞུང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་བཅས་ནས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་སྲུང་བརྩི་གནང་རྒྱུ་དང་། དེ་བཞིན་གློད་གྲོལ་ཐོབ་ཆེད་ལས་འགུལ་སྣ་མང་སྤེལ་དང་སྤེལ་བཞིན་པ་ལ། རྗེས་སུ་ཡི་རངས་དང་སླད། བདེན་དོན་མཐའ་མ་གསལ་གྱི་བར་དུ། མུ་མཐུད་རྒྱབ་སྐྱོར་གནང་རོགས་ཞུ་རྒྱུ་ཡིན། མཐའ་དོན། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། བཙོན་གྲོལ་མྱུར་དུ་ཐོབ་ནས། རྒྱལ་བའི་དགོངས་པ་ཇི་བཞིན་འགྲུབ་པ་དང་། བོད་ཀྱི་རང་དབང་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།